ད་ལྟ་ང་ཚོ་ཡོ་དེ་ལས་ག་རེ་ས་མོ་ཊ་མོན་གྷོ་ང་ཡོ་འཛིན་གྲྭ་11་12་ག་རེ་སའེན་སི་ཡིན་པ་སློབ་གྲྭ། སློབ་གྲྭ་དེ་ལ་མེ་མོ་རིས་མང་དྲགས་ཡོད་དེ། གལ་སྲིད་རང་ཚོ་ཡོ་ཨེག་སི་ཊུ་ཌེན་ཊི་ཡིན་ན་བ་ལ་ཀོ་མེན་ཊི་ནང་བྲིས་རོགས་ཞུས་ཏེ་སློབ་གྲྭ་དེ། དེ་ཚོ་སློབ་གྲྭ་ཡར་རྒྱས་བཏང་ཟེར་ཏེ། ས་མོ་ཊ་མོན་གྷོ་སློབ་གྲྭ། འདི་གང་ཚ་བ་ཞིག་འདི་རུ་ཡོད་གང་ཚ། ཉི་མ་འདི་ཡོད་མ་རེད་གང་ཚ་ཚ་བ་ཞིག་འདུག་ཆོས་སྐལ་བཟང་འགྲོ། ང་དེ་ལ་ཡོད་ལོ་གཉིས་ཡིག་སྦྱངས་པ་དེ་དུས་གཅིག་ལོ་གཅིག་ད་ག་རེ་ཀོ་རོ་ན་ཡིན་པ་ལོ་གཅིག་ད་སྨན་ཁང་ལ་སོ། ཀོ་རོ་ན་ན་ཕྱིར་སྨན་ཁང་ལ་སོ། འདི་ཚ་བ་ཟེར་མཁན་འདི་གང་ཚ། འདི་ལ་ག་རེ་སློབ་སྤྱི་དེ་འོ་ཡ་ཕ་ཡི་ཁམས་པ་སི་ཏོ། ཀི་མ་པ་ལ་རི་མཐོང་ཡོད་དང་། ངས་ཁོ་རང་ཚོ་ཤེས། དེ་ལས་ཁོང་ཚོ་ག་རེ་ཉི་མ་ག་རེ་གོང་སོང་ཅིག་ཟེར་འདུག་ག་རེ། གོ་དུས་ང་ཅིག་འདི་ར་ག་རེ་ཁོང་ཚོ་པག་འགྲོ་ཟེར་འདུག་ན་པ་འདི་ར་ཤོད་དེ། འདི་ག་རེ་ཕ་ལ་སློབ་སྤྱི་ཡིག་ཚང་དང་ནི་འདི་ལས་ཁུངས་ཡོད་རེད་ཡོ། འདི་ར་ཤོད་རེད་སློབ་གྲྭ། ཁོང་ཚོ་ཡན་འདི་ཚ་བ་ཅན་ཟེར་ཏེ་ག་རེ་ཏཱ་ལའི་བླ་མ་ག་རེ། ག་རེ་སྐྱེད་ཚལ་འདི་ཚ་བ་ཅན་ཏེ། འདི་ར་པག་ཏོ་དང་འདི་ཚ་བ་ཅན་ག་རེ། ཨུ་རུ་སུ་དང་། འདི་ར་བའི་སློབ་གྲྭ་ནང་ཚུན་སྟོན་གོ་དེ། ས་མོ་ཊ་མོན་གྷོ་སློབ་གྲྭ། དེ་ནི་ཡང་ལེ་ར། དེ་ལ་ག་རེ་སློབ་གྲྭ། སོ་རི་འཛིན་གྲྭ་ཡོད། དེ་ལ་ག་རེ་སམ་ཀམ་པི་ཊི་ཊིབ་ལེ་ཝེལ་སམ་སོ། ཨ་ནི། གལ་སྲིད་རང་ཚོ་ཨར་ཊི་དང་ག་རེ་ཝོ་ཀེ་ཤ་ནལ་པོ་ཡིན་འདི་ལ། དེ་ལ་ཨར་ཊི་དང་འདི་གང་ཝོ་ཀེ་ཤ་ནལ་བྱེད་ས། ཨིན་ཊར་ཤིན་སམ་སོ། ཨ་ནི། ང་ཚོ་སའེན་སི་དེ་ཡོད་དེ་12T་ཕར། འདི་སའེན་སི་འདྲ། 12T་བྱེད་ས། སློབ་གྲྭ་ཡུལ་ཡར་རྒྱས་བཏང་འདུག་གས། ཨིན་དེ་རུ་ཚིག་དང་ཁ་རེ། ཚིག་བཏང་འདུག་གང་ས། ཁྱེད་ཁོང་ཚོ་འདི་གང་ས་ཟེར་ཁྱེད་སྤང་གང་ས། འདི་སྤང་འདི་མ་ཡོད་མ་རེད་སློབ་གྲྭ་ཧོལ་འདི་ར་ཧོལ་འདི་ཤོད་དེ། ད་ལྟ་ཡང་འདི་གང་ས་ཟེར་འདི་ཡོད། ཁྱེད་ཚ་འདི་ཡོད། དེ་ཡང་འཛིན་གྲྭ་རེད། 12T་དང་འཛིན་གྲྭ་བྱེད་ས། སློབ་གྲྭ་ཡུལ་ས་སུ་འདུག་ལེ། དེ་དང་། སློབ་གྲྭ་གི་ཧོལ་དང་། འདི་བ་ལ་ག་རེ་ང་ཚོ་སའེན་སི་ལེབ་དང་ཀེ་མི་སི་ཊི་རི་ལེབ་བ་ཡོ་ལེབ་དང་བེད་སྤྱོད་ཁང་ཡོད་རེད་ཡོ། ད་ལྟ་གལ་སྲིད་རང་ཚོ་ད་ངེད་ཀྱི་ག་རེ་I'm trying to recall all school memories, school life memories. འདི་གང་ན་ས་སུ་སྤང་གང་ན་ས་སུ་འདུག་ཨ་ནི་དེ་ལ་ག་རེ་ཨར་ཊི་དང་ག་རེ་འཛིན་གྲྭ་ག་རེ་སོ་རི་ཨར་ཊི་དང་ཝོ་ཀེ་ཤ་ནལ་བྱེད་ས། འདི་ཡི་ས་སུ་འདི་རུ་ཞིག་ཡོ། འདི་ཡི་ས་སུ་འདུག་ཡོ། ང་འགྲོ་ཡིན་ན་ཕ་ལ་བྱེད་ལུང་ནི་དེ། ཕ་གི་འཛིན་གྲྭ་ཞིག་དང་པོ་དེ་12T་བྱེད་ས། ཨིན་དེ་རེད་དེ་སློབ་གྲྭ། ནི་ཕ་དེ་འོང་ར། དེ་ག་ནི་ས་སུ་དེ་ག། ག་རེ། Atlas ག་རེ་Atlas of Emotion དེ་ག་ནི་ས་སུ་དེ་ཡོ། ནི། ང་ཡོད་དུ་ཤེས་མི་ཧ་མ་ཤོ། དེ་ག་རེ་གར་ལ་སུ་ལེ་ཡོ། ནི་ནི་ཨ་ནི་ར། ནི་ག་རེ་འདི་ག་རེ་ང་ཚོ་ག་རེ་བོའི་ཧོ་སི་ཊེལ་འདི་ཡོ། ད་ང་ཞིག་གི་ད་ནི་རྒྱ་གར་འདི་ཡོ་ཨིན་དེ་ར། ག་རེ་མི་རིགས་མ་སི་ར་ལ་ཡིན་ཟེར་ཡིན། Means that means ག་རེ་རྒྱ་གར་འདི་མགྱོགས་པོ་མགྱོགས་པོ་རྒྱུག་ལ་ཡིན་ཟེར། ལ་པྲེ་སི་རང་ཏིང་མ་དེ་ལ་ཡིན་ཟེར་ག་རེ་ཇུ་གུ་ཏེར་འདི་ཡོ། དེ་ཉི་མ་ང་ཚོ་བོད་སོ་རྙིང་པ་རེད་ཡོ། བོད་སོ་གསར་པ་དང་། ང་ལོ་གཉིས་ཕར་དེ་བོད་སོ་གསར་པ་བྱེད་ས། འདི་ལ་ག་རེ་བཱ་སི་ཀེ་ཊི་གྷ་རའུན་ཌི་བྱེད་ས། ཨིན་དེ་རེད་སློབ་གྲྭ། ང་ཚོ་ཡི་བོད་སོ་སྟེང་བ་དང་། བོད་སོ་འདི་རུ་ཤོད་དེ། མ་ཤེས་ན་ཡིན་ན་འགྲོ། དེ་རིང་ཉི་མ་ང་ཚོ་ཡོད་ཚིན་ག་རེ་ཕུལ་ནའིཊ་དེ་ལིག་ཅིང་གི་ད། Oh my god. ད་མ་ཤེས་ན་ཐོ་རེ་མ་ཤེས་ན་རུམ་འདི་རེད། ཨ་ནི་ཡོ་ག་རེ། དེ་རིང་ཉི་མ་ག་རེ་གོང་སུ་ཞུ་ལ་སུ་ཡོ། འདི་བ་སི་ཀྲང་འདི་སློབ་གྲྭ་ཞིག་འདི་རུ་ཨོ་ཝར་བིའུ་རུ་ཡོ། དེ་ལ་ག་རེ་འདི་ད་ག་རེ་སྤང་ད་འདི་རུ། ནི་ཕ་ལ་སྐྱོང་རེ་ཕ་ལ་འདི་རུ་ག་རེ་ང་ཚོ། དེ་འདྲ་ཡོ། འདི་རུ་ཕ་དེ་འདྲ་ད། མདུན་མདུན་ཞུ། སློབ་གྲྭ་ཡིག་སྐྱོར་དེ་འདུག་ལེ། ཅོ། སློབ་གྲྭ་ཆོག་འདི་ད་I love Samura Tibetan School མོན་གྷོ། ཨ་ནི་ཕ་དེ་ཡང་ཅི་རེད། ལེབ་རེད་ལེབ་ཡོ་སའེན་སི་ག་རེ་ལེབ་སང་། འདི་ལ་མི་རེ་ཟེར་བྱེས་ཟེར་གི་སུ་སུ་སང་། ང་ཁོ་ལོ་ཤི་ནོ་ཏེ་ཨེ་ར་ཤི་ཁོ་ལོ་ཁྱིམ་པ་དེ་ནི་ཁྲི་ལ་འདུག་དེ་ལབ་ཤི། ཡིག་ཚང་དང་ཨ་ནི་ག་རེ། Even though speech has no sharp edges, it can cut the human heart into pieces. Wow, ཡུ་ཆེ་འདུག་གནམ་གཤིས་ཡག་པོ་སྟོན་འདུག་དེ་སན་སེཊ། དེ་སན་སེཊ། དེ་ན་ང་ཡོ། ཀིམ་དེ་པོལ་དེ་ཡོ། དེ་ད་ད་ཆ་ད་སན་སེཊ་དེ་ཝའོ། གའི་སི་ན་ང་ཡོ། ག་རེ་གཉིས་ལ་བི་ཌིའོ་ད་ཡོ་ག་རེ་སམ་བྷོ་ཊ་མོན་གྷོ་ལ་པ་བི་ཌིའོ་ད་ཡོ། གལ་སྲིད་རང་ཚོ་སམ་བྷོ་ཊ་མོན་གྷོ་ལ་པ་ཡིན་ན། ནི་མེ་མོ་རི་སི་གང་ཚ་རི་ཀོལ་ཆགས་ཡོད་ཀྱི་རེད་ཡོ། ང་འདྲ་བས་ན་ག་རེ་ལོ་གཉིས་ཡིན་ཀྱང་ཡོ་སམ་བྷོ་ཊ་མོན་གྷོ་ལ་དེ་ཚུལ་ཞིག་སའེན་སི་སྟེང་དེ་ཡིན། ནི་སློབ་གྲྭ་དེ་བཀའ་དྲིན་ཆེན་པོ་ཡིན། སློབ་གྲྭ་དེ་ལ་མེ་མོ་རི་སི་མང་ཆེ་ཡོད་ཀྱི་ཡག་པོ་ཡོད་ཀྱང་ཡིན། འདི་ད་ང་ཁྱིམ་གྲོགས་པོ་ལས་དེ་ལ་སན་སེཊ་ཝའོ། སན་སེཊ་ཨིན་ཇི་ཁྲིད་དེ། དེ་ན་ང་གླིང་སྐོར་དྲན་པ་གླིང་སྐོར་ཞིག་འགྲོ་ཨ་ནི་ག་རེ་ཁ་ལག་ཟ་དྲན་པ། དེ་ལ་མ། ད་ཆ་དེ་ལ་ངས་བ་ལ་བོད་པ་དར་ལྕོག་དང་ཨ་ནི་ཧོ་ལི་ཌེ་ཞིག་ཡིན་ད། བོད་པ་དར་ལྕོག་དང་ཨ་ནི་དེ་སན་སེཊ། ཝའོ། སན་སེཊ་མྱང་འདུག་ནི་སན་སེཊ་དེ། ང་རང་རེ་ཞིག་ཡིན་པ་ཤོག་སན་སེཊ་ཡིན་པ་ཤོག་དེ་སན་སེཊ། སན་སེཊ། ཨོ་ཙོ་མ་རྒྱ་སན་སེཊ་ཨིན་ཇི་ཁྲིད་འདུག་དེ་སན་སེཊ། དེ་སན་སེཊ། དེ་ནང་ཚོ་གླིང་སྐོར་འགྲོ་དུས་གླིང་སྐོར་ག་རེ་ཁོང་ཚོ་ག་རེ་མི་བཞུགས་ས་དེ་ལ་གླིང་སྐོར་འགྲོ་དུས། ཡག་པོ་གནང་བའི་གོང་ས་ག་ན་དགོན་པ་ག་རེ་འབྲས་སྤུངས་སྒོ་མང་ལ་ཞུས་ཡོད། འབྲས་སྤུངས་སྒོ་མང་ལ་གླིང་སྐོར་ཞིག་ཞུས་ཡིན། སན་སེཊ་ཡང་འདུག་ནས་མོན་གྷོ་སན་སེཊ་ཡག་པོ་འདི་ཚོ་ཡིན། ཁམས་དུ་རོ། ང་ཚོ་ག་རེ་འབྲས་སྤུངས་ལས་སོ་འབྲས་སྤུངས་ང་ཚོ་ག་རེ་འདི་ལ་ཀེམ་པ་སི་གསར་པ་ཞིག་ཡོད། འབྲས་སྤུངས་ང་ཚོ་ག་རེ་མོལ་ད་སུ་དོ་སྐད་དང་མ་སོང་། ཨོ་མོལ་ད་དེ་ཀེམ་པ་སི་གསར་པ་འདི་ད་འབྲས་སྤུངས་ཀེམ་པ་སི། སན་སེཊ་ཡང་འདུག་ནས། ཨམ་ཆི་དང་ངོ་ཤེས་འདུག་སོང་དེ་ལ་ངོ་སན་སེཊ་འདུག་དེ་གླིང་སྐོར་དུ་ཁམས་དུ་རོ་སུ་ལ་ཀའོ། ང་ཡ་བི་ཌིའོ་ཀོལ་མི་སེ་འདུག་ངོ་སན་སེཊ་མི་སེ་འདུག་ད། ང་གི་ཅི་ལས་མི་ནུས་སི་མིན་ང་བི་ཌིའོ་སེ་འདུག་སོང་སན་སེཊ་མི་སེ་འདུག་ཁམས་དུ་རོ་ར་ནི་ཁ་ར་ཉི་ཀ་རེ་འདུག་ཀ། ང་ཞེས་ཟེར་ཁོང་ཚང་ནས་སུ་ཙམ་ཟེར་དམ་འཇོག་དེ་རེད་དམ། ཁམས་དུ་རོ། དེ་ནི་མ་མ་སི་ཊར། འདི་ན་ཡོད་གོང་ཞིག་གོང་ཧོ་ཞིག་གི་སྟོན་གོ། ད་ལྟའི་ཆ་ལ་གོང་ས་མཆོག་དགོན་པ་དེ་ལ་ཞུས་ཡིན་ན་དགོན་པ་འདི་གསར་པ་ཞིག་དང་འབྲས་སྤུངས་སྒོ་མང་། དགོན་པ་འདི་ལ་ཞུས་ཡིན་ཏེ། དེ་ལ་ཀའོ་བདེ་བ་ཞིག་དང་། གོང་ས་མཆོག་དགོན་པ་འདི་ལ་ཞུས་ཡིན། གོང་ས་མཆོག་འདི་ལ་ཞུས་ཡིན། དགོན་པ་འདི་ད་མེན་གེ་ཊི། ད་གླིང་སྐོར་འགྲོ་མི་མང་ཆེ་འདུག་ད་ང་ཚོ་གླིང་སྐོར་འགྲོ་ཡིན་པ། ཨོ་རི་འདི་ག་རང་གཞན་ཡིན་དེ་ན་ང་སན་སེཊ་འདི་ཡོད་དེ་རང་ང་སན་སེཊ་འདི་ཡོད་ཅེ། དེ་མ་གོ་བདེ་བ་ཞིག་ཀའོ། འདི་རོ། ད་ང་ཚོ་གླིང་སྐོར་འགྲོ་ཡིན། གླིང་སྐོར་འདི་ནི་ས་དེ་དུ་ཡོད། ངས་ཨ་ཞིག་འདི་རོ། མི་འགྲོ་མི་མང་པོ་འདུག་གླིང་སྐོར་ལ། ད་མི། དེ་ནས་ཨ་ཞིག་གླིང་སྐོར་འགྲོ་འདུག་ད་ལྟ་ཡང་འདི་དགོན་པ་ལ་ཁོང་ཤོག་ཤེས་ཡོད་རེད་དེ། ད་ཟླ་བ། སྙིང་པོ་རྒྱ་ངའི་མི་དབང་འཕྲད་དེ་ན་གོང་དུ་དེ་དགོངས་པ་དེ་ཞུ་རེད། ད་ང་ཚོ་ཡོད་གླིང་སྐོར་གཅིག་ཚར་སོང་། གླིང་སྐོར་གཅིག་ཚར་སོང་། ད་གླིང་སྐོར་གཉིས་ཡོད་ཀྱི་རེད། གླིང་སྐོར་གསུམ་གྱི་འགྲན་པ། གླིང་སྐོར་with sunset། ཨམ་ཟླ་བ་ཞིག་འདུག་ཟླ་བ་རེད་ད་ག་ལ། དེ་དགོན་པ་ག་རེ་འབྲས་སྤུངས་བློ་གསལ་གླིང་རེད། དེ་འབྲས་སྤུངས་བློ་གསལ་གླིང་། གྷའི་སི་མང་ཚོ་ཡོད་རེད་ལ་སི་ཤོར་ཡོད་རེད། མོན་གྷོ་རེད། stand for 3M ལ་ཡོད། M གསུམ་ཡོད། M གཅིག་དེ་ག་རེ་ཨོ་ག་རེ་མོང་ཀི་རེད་ཡོད། མོན་གྷོ་ལ་ག་རེ་པི་ཨོ་སི་རེད་ཡོད། M གཅིག་དེ་ཡོད་མོང་རེད་ཡོད། མོན་གྷོ་ད་ལྟ་བྱ་བ་མང་པོ་ཡོད་བྱ་བ། M གཅིག་དེ་ཡོད་ག་རེ་མད་རེད། མད་དེ་རེད་ག་རེ་མོན་གྷོ་ཏིས་ག་རེ་ཁ་ལག་མང་པོ་རེད་ཡོད། འོན་ཅི་ནི། That's why མོན་གྷོ་stand for 3M དེ་རེད་ཡོད། འདི་ཡོད་ངས་རྩོམ་པ་རེད་མ་རེད་ཉི་མ་ང་ཚོ་སློབ་པ་ཡོད་དེ་ལོ་ཡོད། ཨ་ནི་ད་གླིང་སྐོར་གཉིས་པ་གི་དེ་གླིང་སྐོར་གཉིས་པ། དེ་ད་ཀུ་ཤུ་ལ་མང་པོ་འདུག་ཀུ་ཤུ་ལ། ཡིན་ན་ས་མོན་གྷོ་གཅིག་ག་རེ་གཅིག་M དེ་དེ་མོང་ལ་ས་བྱ་མང་པོ་འདུག་གི་འདི་པ། ཨ་ནི་ད་སྐོར་གི་དེ་སྐོར་ཨ། ད་ང་བི་ཌིའོ་བཟོས་མི་གི་ཐབས་ཤོག་གི་ནང་ཡིན་ནོ། དེ་མི་མི་ཡང་ཐེབས་ལི་ཡོད། ད་ལྟ་ཡང་གོང་གི་དགོན་པ་དེ་ལ་ཞུས་ལ་སྟེ། མི་མང་དེ་དང་བི་ཌིའོ་བཟོས་ཉམས་སར་བའི་མི་མང་དེ་དང་གི། བློ་གསལ་གླིང་ཀེ་པི་ལ་ཡོད། ཧོབ་ང་ཚོ་སི་ཊི་ཌ་རའི་བར་རེ་བ་ཡོད། གཏོང་མ་ཡིན་ན། ཕུལ་ལི་འདུག་ཕུལ། Oh my god. ཕུལ་ལི་འདུག་ང་ཚོ་ཡང་འདི་ལ་སི་ཀེན་བྱས་ནས་ཨོ་ཌར་བྱས་འདུག་ལ་ཡིན། ང་ཚོ་ཡང་ཐེབས་ཆག་ཅིག་དེ་ཚོ་ལ་སོ་དེ་ཀུ་ཤུ་ལ་གཉིས་གཅིག་པུར་དུ་ང་ཚོ་མཉམ་དུ་དེ་ག་ལེན་པ་ཀུ་ཤུ་ལ་དེ་ལ་སོ། དེ། འདི་ཀེ་ཧྥེ་སར། ཀེ་ཧྥེ་ལ་ལོ་སྟེང་ཀེ་ཧྥེ། ང་ཚོའི་ཁ་ང་ཡིན་ན་ཡོད་རེད། ཕྲེན་ཆི་ཕ་རའི་སི་ང་ཡིན། ཨ་ནི་ཁ་རེ་འདི་ཁ་རེ་ང་ཚོ་ཧེ་ཟལ་ནཊ་ཨའི་སི་ལ་ཏེ་ང་རེད། ཨ་ནི་རྩམ་པ་ཀེག་དང་ངའི་ཁ་རེ་ཁེ་པུ་ཆི་ནོ་ཞིག་དེ། ཝའོ། ང་ཚོ་རོགས་པ་དེ་ང་ཚོ་རོགས་པ་དེ་དང་རྒྱ་གར་གཉིས་ཚང་མ་ལ་ངེས་ཚོད་ངའི་རོགས་པ་གེ་སར་ཨེམ་ལི། ང་ཚོ་ཁ་རེ་ཨ་ནི་སུ་ལ་རྒྱ་གར་གཉིས་ཁེ་སོ་ཟེར་རེད་ད། མི་མང་པོ་འདུག་དེ། འདི་ཡོད་ཡོད་ཚུགས་ཀྱི། Hello guys, ད་ང་མོག་མོག་ཡོད་རེད་ཤི་ཟེར་བ། Plain rice. ང་ཚོ་ཁ་རེ་རྩམ་པ་ཀེག་ནག་པོ་ཟེར་ཨོ་ལིམ་རྩམ་པ་ཀེག་ཀེ་པི་ཆི་ནོ། ཞིམ་པོ་འདུག་མི་མང་པོ་སླེབས་ཏེ། ད་ལྟ་ཡོད་ཁ་རེ་མོན་གྷོ་བློ་གསལ་གླིང་ཀེ་ཧྥེ་ཡོད། ང་ཅིག་ཁ་རེ་ད་མོན་གྷོ་ག་དུས་སླེབས་པ་ཡིན་ན་ཡོད། བློ་གསལ་གླིང་ཀེ་ཧྥེ་རྟག་པར་སླེབས་ཐོག་ཞིག་ཡོད། བློ་གསལ་གླིང་ཀེ་ཧྥེ་གང་ལ་ཁ་རེ་པི་ལེ་སི་ཀེམ་ང་ལ་ཕིང་ད། ཉི་མ་རྟག་པར་ཞིག་ཁ་རེ་ད་ལ་ཕིང་རེ་འོ་ན་ལ་ཕིང་རྟག་པར་ཞིག་ཟ་འདུག་ཡོད། བློ་གསལ་གླིང་ཀེ་ཧྥེ་བློ་གསལ་གླིང་ཀེ་ཧྥེ་རྟག་པར་ཞིག་ཡོད། I never ཁ་རེ་མིས་བྱེད་མི་ཡོད། ཀེ་ཧྥེ་ཞིག་ནས་ད། Fries, fries, paper fries. འདི་རེད་guys. ཚང་མ་ལ་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ང་དེ་རིང་མོན་གྷོ་ཉི་མ་གཉིས་པ་རེད། ཨ་ནི་ང་ཉི་མ་གསུམ་པ་ཞིག་བི་ཌིའོ་ཁ་རེ་གོང་དུ་མཇལ་ག་རག་སོང་། ཉི་མ་གསུམ་པ་བི་ཌིའོ་འདི་ངས་ལྟ་ས་ཡོད། དེ་རིང་ཉི་མ་གཉིས་པ་བི་ཌིའོ་འདི་ང་དེ་རིང་བསྡད་ཡིན་པ། ཨ་ནི་ཚང་མ་ལ་བི་ཌིའོ་ཨེན་ཌ་བཏང་པ་སོ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་མུ་མཐུད་ནས་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གྱིས། Don't forget to like, share and subscribe. དེ་ནང་ཁྱིམ་ཚུགས་པ་ལ་ཡོད། ཨ་ནི་bye guys. ཚང་མ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།